ཚང་མ་ལ་བཀྲ་ཤིས་བདེ་ལེགས། ཡང་བསྐྱར་བསྐྱར་དུ་བརྗོད་དགའ་ཞིག Welcome back to my channel. ད་ད་རིང་ཧོབ་ཧོབ་སྒང་ལ་འདི་བྱེད་གོ་ད། ག་རེ། ག་རེ་བརྙན་ཐུང་བཟོ་གོ་ད། བརྙན་ཐུང་ཡ། ད་ལྟ་དགོང་དག་ཆུ་དང་པོ་ཟིན་ཚེ་ཆུ་དང་པོ་ཡ། ཆུ་དང་པོ་མ་རེད། ཆུ་12ཟིན་ཚེ་ཆུ་12། འདི་ཨན་བོག་སིང་བྱེད། འདི་ཁྱེར་ནས་སླེབས་དུས་ཙམ་པ་ལ་ཡ། ངས་ལབ་ཡིན་པ། ང་ཁ་ཚིག་བརྙན་ཐུང་བཟོ་བཟོ་བཟོ་བསམ། ཀོན་ཊེན་ཊི་ཅི་ཡང་མི་འདུག་ལབ་པ། ཡག་པོ་བྱུང་སོང་། ད་ཁྱོད་ད་རིང་ང་ཀོན་ཊེན་ཊི་ཅིག་ཁྱེར་སླེབས་ལབ་པ། ད་ད་རིང་འདི་ཡ་ཨན་བོག་སིང་བྱེད་དགོས་བསམ་ཅི་ཡ། ཨན་བོག་སིང་བྱེད་ཡ་ཞེད་འདུག་ཡ། ག་རེ་བྱས་ལབ་ན། འདི་ཡ་ཁོ་ཡ་ད་ལྟ་ལས་ཀ་བྱེད་དུས་ཨུ་བར་བཏང་དུས་ཙམ་པ་ཀ་སི་ཊ་མར་ཡར་མར་སྐྱེལ་གོ་ར། ཨ་ནི་ད་རིང་ད་ལྟ་ལཱ་སི་ཊི་ཀ་སི་ཊ་མར་འདི་ཁོ་རྒྱ་མི་ཞིག་ཐུག་སོང་ལབ་ཟེར། ཨ་ནི་ཁོ་ད་ལྟ་ཨུ་བར་བཏང་ག་འགྲོ་ར། མཚན་ལ་ཨུ་བར་བཏང་དུས་ཀ་སི་ཊ་མར་འདྲ་མི་འདྲ་ཐུག་གི་ཡོད་ཟེར་ར། ད་ད་རིང་ལཱ་སི་ཊི་ཀ་སི་ཊ་མར་འདི་ཁོ་རྒྱ་མི་ཞིག་ཐུག་སོང་ལབ་ཟེར། ཨ་ནི་རྒྱ་མི་མཉམ་དུ་ད་ཁོ་ས་ཆ་སྐྱེལ་ག་འགྲོ་དུས་ཙམ་པ་ཁོ་རང་ནང་ལ་འགྲོ་ཡ་ཡིན་ཟེར། ས་ཆ་ག་ནས་ཅིག་པིག་ཨབ་བྱས་ནང་ལ་སྐྱེལ་ག་འགྲོ་དུས་ཙམ་པ་ལམ་ཁ་ལ། སྐྱེལ་གྱི་ཌེ་སི་ཊི་ནེ་ཤན་བར་ལམ་ཁ་དེ་ལ་ར། ཨ་ནི་ཁོ་གཉིས་སྐད་ཆ་མང་པོ་བཤད་ཡིན་ཟེར་ར། སྐད་ཆ་མང་པོ་བཤད་དུས་ཙམ་པ་རྒྱ་མི་དེ་ཁོ་ལ་སྣང་བ་ཞུ་འགྲོ་ཤག་ས། ཊིབ་སི་སྒོར་མོ་7སྤྲད་སོང་ཟེར་ར། ཨ་ནི་ནང་ལ་པ་པ་ད་ཁྱོད་དེ་རང་དེ་ཡ་ལབ་འདུག་ཟེར། ངས་ཁྱོད་ག་རེ་ཡིན་ནའི་ཟ་རྒྱུ་ཡོད་ལབ་འདུག་ཤ་རོ་ད་ག་རེ་ཡིན་ནའི་ཟ་རྒྱུ་ཡོད་ལབ། ཁོས་འོ་ང་ག་རེ་ཡིན་ནའི་ཟ་རྒྱུ་ཡོད་ལབ་ད། ཁྱོད་དེ་རང་དེ་ཡ་ལབ་འདུག་འདི་སྤྲད་ཤིག་དེ་ཡ་པེ་ཀེ་ཊི་ཁ་ཁོ་ར་དཔེ་མི་འདུག་ཡ། ད་ཁོ་ནང་ལ་ཁྱེར་སླེབས་སོང་། ཡ་ང་བསྔོ་ཡ་ཞིག་འདུག་ག་ལན་སི་ཊེན་ཇར་གྱིས་སྤྲད་ར། ཡིན་ནའི་ད་ཡ་རིསི་ཀི་ལེན་ནི་བསྔོ་ཡ་བརྗོད་ཡ། ག་ཅིག་ང་འདི་པགས་པ་འདི་གང་བྲིས་ཤེས་ཡ། དེ་ཕག་པ་ཤ་འདྲ་ཅིག་ཁྱེད་ཚོ་ཅིག་ཟེར། ཁ་ཅིག་བཟོ་གི། ཁ་ཅིག་བཟོ། ཞེས་ཟེར། ཨ་མ་དེ་དོ། ཡ་ཧོབ་ཏེ་ལངས་ཟེར་གོ། ཡ་ཧོབ་ཏེ་ཤོད། ཧ་ཅིས། ཧ་ཅིས་མོ་མོ། ཤེས་སེ། མོ་མོ་ཕྱི་ལོ་དེ་དོ་ནི། གྲོགས་ན་སེ། ཨ་ཁ་ཡེ། འདི་པི་ཁྱོད་འདི་པི། འདི་གཉིས་གྲུང་མ་འདི་དགོང་དག་མཚན་ལ་ཁྱོད་འདི་གྱོན་ར་འོང་འདི་ཁྱོད་ར་གཉིད་ཚེ་སྐོར། འདི་གྱོན་ར་གཉིད་ཚེ་སྐོར། ཁོ་ལ་ན་ཉིང་མ་དེ། ད་འོང་ཅི་ནི་ཡ་འདི་སྐོ་ཁྱི་མ་མོ་ལས་ས་མོ་ཞེས་ད་ནི་ཅི་ང་འགྲོ་ར། འདི་ག་རེ་འདི་ག་ལ་ཕག་པ་གི་སའིན་འགྲོ་འདུག་ད་ཕག་ཤ་གི་རི་ལེ་ཊེཌ་འགྲོ་ཅིག་ཡོད་ས་ད་ག་རེ་ཡོད་ན་ཧ་མ་སུ་ཡ། ཨེ་འདི་ཤི་ན་ཚོ་བཏུམ་ཤི་ཡ། ད་ཁ་ཆེ་དེ་ཡ་ནང་ལ་ཁྱེར་ནས་ཁ་ཆེ་དེ་ཡང་ཞེད་སྣང་ཚ་པོ་རེད། དོགས་པ་ཚ་པོ་ར། ཡིན་ནའི་ཡང་ཁོ་ལ་ས་མི་ཨེ་འདྲ་ཡག་པོ་འདུག་ནས་སྡུག་ཅག་ཅིག་བྱས་འགྲོ་བསམ་བློ་འཁོར་གྱི་ཡོད་ཀྱི་མ་རེད་འགྲོ་ལ། ད་འུ་ཅིག་ཁ་ཆེ་ངའི་པེན་ལྟ་འོ་ར། འདུག་ས་ར་ཁོ་ར་གཞིས་ཆགས་ནས་སླེབས་ཚར་ཟིན་ས་རེད། ཨེ་འདྲ་འགྲོ་བསྐུར་ཡ་དེ་འདུག་བསྐུར་ཡ་འགྲོ། འདི་རྒྱ་མི་མི་དེ་གཞིས་ཆགས་ནས་སླེབས་ཚར་ཟིན་ས། ཅ་ལག་ནི་གཞིས་ཆགས་ནས་བཏང་རྒྱུ་འགྲོ་མི་འདུག་ཀ་སི་ཊ་མར་ག་གི་ལོ་རྒྱུས་ཡོད་འདྲ་འདྲ་བཤད་ཡོད་ག་ཉན་འདི་གི་ག་དུས་ནས་ཁོ་ནང་ལས་ལ་སྒྲུང་ཡོད་ཤེས་ཀ་སི་ཊ་མར་ག་ཅི་ཡ། ཁ་ཚིག་ཡོད་འཇོག་ལ་ཀ་སི་ཊ་མར་གེ་ཤི་ཐུས་ལ་སྟྲ་ཡ་ཨེ་འདྲ་ལོ་དུ་ལ་ག་རེ་ཀོ་ཧྥི་ཌེ་ཊི་འགྲོ་ལོ་དུ་ལ་ཨ་ནང་ལས་ལ་སྒྲུང་བཤད་ར་ཚོར་ཐག་ཆོད་ཤི་ཡ་ཨ། ག་འདྲ་ལ་སི་དེ་ཀོ་ཧྥི་ཌེ་ཊི་འགྲོ་ལོ་དུ་ལ་སི་ཡ། ལ་ཡིན་ལ་ནང་ལ་སྐྱེ་དམན་དང་སྤུ་གུ་པར་ང་སྒུག་བསྡད་ཡོད་ལ་ནི། ཀ་སི་ཊ་མར་འདྲ་བོ་འདི་ཐུག་ཡོད་ཟེར་བསམ་པ་ཡ། སྒྲུང་འདྲ་མང་པོ་བཤད་ཡོད་ཡ། ཀ་སི་ཊ་མར་འདི་ཊེ་སི་ཊི་ད་ཉན་པ་ཡ། ད་ངོ་ཡ་ག་ར་འདི་ག་ལེ། ག་རེ་ཡིན་པ་འགྲོ་འདུག་ད་འདི། ལྕགས་ཀྲིན་ནང་ལོགས་ཤ་ཡ་ཤ་འོ་ནི་འདི་ཡོད་པ་འགྲོ། ལི་ཀུའིཌ་ལི་ཀུའིཌ་ཁོ་ར་རེད། ལི་ཀུའིཌ་ཡོད། ཨ་མ། ཉན་པ། གར་འདྲ་ཞིག་ཡིན་ན་ཧ་ཤི་དགོང་དག་ཚེས་ཆུ་12དེ་ལ་བསྔོ་བསྡད་ཡོད། ང་ཧང་སང་དོ་ཁོ། ཁོ་ར་ལ་ཡིན་ཟེར་བ། བོད་ནས་ཡིན། བོད་པ་ཡིན། བོད་མཐོང་མ་མྱོང་ཡོད་འདི། རྒྱ་གར་དང་བོད་ས་མཚམས་ལ་སྐྱེས་ཡིན་འགྲོ། ཨ་རུ་ན་ཅལ་སྐྱེས་ར། རྒྱ་གར་དང་བོད་ས་མཚམས་ལ་སྐྱེས་ཡིན། འཚར་ལོངས་དེ་ལ་ཆགས་ལ་སྒྲུང་འགྲོ་པུ་ར་ཤེས་ཡིན་ཟེར་ར་གོ་ཡ། ཁོ་རང་གཉིས་ཀོན་ཝར་སེ་ཤན་ཌིབ་ཞུ་འགྲོ་ཡིན་ས་རེད། ཁོས་ལ་ཡིན་ལ་ལགས་ཟེར་ལ་ཡ། ཨ་ནི་ད་ལྟ་བར་དུ་རྒྱ་མི་མང་པོ་སྐྱེས་ཡིན་ལ་ནི་ཡ། རྒྱ་མི་ཀ་སི་ཊ་མར་མང་པོ་ལ། You are the first person ལ who gave me tips ལ་ནི་ལ་ཡིན་ལ། རྒྱ་མི་ཚང་མ་དང་རྒྱ་མི་དང་ཤོས་ཀྱི་ང་ལ་ཊིབ་སི་སྤྲད་མཁན་དང་དང་ཤོས་ཁྱོད་རེད་ལ་ནི་ལ་ཡིན་ལ་ཟེར། ག་རེ་ཡིན་ནའི་ཟ་རྒྱུ་ཡ་ལ་ཟེར། དེ་དེ་ཡ་ལ་ཟེར་ར། ནང་དགོང་དག་ལས་ར་དེ་རང་དེ་ཡ་ལ་ཟེར། ངས་ཁྱོད་ཅིག་སྤྲད་འོ་ལ། སྐད་ཆ་དྲིས་ཟེར། ག་རེ་ཡིན་ནའི་ཟ་རྒྱུ་ཡ་ལ། ད་གང་ཤང་མེད། འདི་ག་རེ་ཡིན་ག་རེ་ཡིན། ཨ་མ་ཏོ་ད། ནིམ་པ་ཨིན་ཏི་ཤི། ཨ་མ་ག་རེ་ཡོད་གྲང་མོ་འདུག་གི། གར་ས་དེ། Olive with chili རེད་ཤག་ཨོ་ལིབ་རེད་ཤག་ཕག་ཤ་ཅིག་དང་མར་ཞིག་བས། ཨོ་ལིབ་རེད་ཤག་ཨོ་ལིབ། ཨོ་ལིབ་པི་ཀལ་འགྲོ་ཡ། Olive with hot chili རེད་ཤག་པི་ཀལ་ཏེ་ཤི་པི་ཀལ། ཨ་མ་ཨོ་ལིབ་སྤྲོ་དང་ང་ཚོ་ཟ་ཡི་མ་རེད་ཡ། Water olive chili salt flavor. པི་ཀལ་འགྲོ་རེད་ཤག་ང་ཚོ་ཌལ་པི་ཀལ་ཡོད་ཨ། འོ་འདི་འགྲོ་ཨོ་ལིབ་ཀྱི་པི་ཀལ་བཟོ་རྒྱུ་འགྲོ། ཨ་མ་ཡོད་གྲང་མོ་འདུག་གེ། बाप रे། དེ་ལ་པར་ད་པར་ལ་ཡ། པིག་འགྲོ་དེ་ག་རེ། ཕག་པ་འགྲོ་དེ་ཉ་འགྲོ་དེ་ཤ་འགྲོ་རེད་བསམ་མི་ཟེར་གི་ལེ་ཡ། ཤ་འགྲོ་ཅིག་འགྲོ་ལོ་ཆུང་བུ་ཅིག་ཤ་མར་ཤ་དེ་ཡ། དེ་ཨོ་ལིབ་རེད་ཤག་ཨོ་ལིབ། ཨོ་ལིབ་ཀྱི་པི་ཀལ། ད་ང་ཚོ་ནང་དུ་ཟ་མཁན་འགྲོ་ཡོད་མ་རེད་ཡ། དེ་ཟ་མཁན་འགྲོ་ཡོད་མ་དེ། ང་ནི་དགའ་བོ་མེད། ཁོ་ནི་དགའ་བོ་གོ་རེ་ཡོད་མ་རེད། སིང་ཚར། ཨེ་འདི་འགྲོ་ཤི་ཨེ་འདི་ལྗིད་ཁོག་ཚོ་དོན་དུ་འདི་ག་ལ་ང་ཡང་རྔམ་དྲག་གོ་རེ་ཕྱིན་ནས་སྤུ་གུ་བཞག་བྱས་ང་རང་ཡར་ལངས་སྔོ་ཁ་ལས་ཀ་བྱེད་པ། ངས་ཧེམ་རེད་ལབ་འདུག་ས། ཧེམ་འགྲོ་ཟ་གི་ཡོད་ལབ་འདུག་ས། ཁོ་ཧེམ་རེད་བསམ་ཟེར་ར། ཧེམ་ན་ནི་ཡོད་ཧ་གོ་ཡ། དེ་ཤ་སྐམ་པོ་འགྲོ་བྱས་ནས་དེ་ང་ཚོ་ག་ལེ་ག་ལེ་གཏུབ་ནས་ཟ་གི་ཡོད་ཡ། འོ་འདི་འགྲོ་རེད་བསམ་ཟེར་ར། ཕག་ཤ་ག་ཅི་ཡོད། མར་ཤ། དེ་འདིར་ཤ་པི་ཀལ་ལེ། པི་ཀལ། It's a olive pickle. ཡུལ་ཤི་ན་ཚོ་བཏུམ་ཞེས་པར་སལ་དང་པོ་རང་ནང་ནས་ཡ། དང་པོ་རང་ཁོ་དེ་ལ་ཀལ་གྷ་རི་ལ་ཆུ་ཊི་འགྲོ། རྒྱ་མི་ལ་རྒྱ་མི་ལུང་པ་ཆུ་ཊི་འགྲོ། ལས་སྐྱོ་འགྲོ་བཏུམ་ཞེས། ང་ད་རྔམ་དྲག་གོ་ར་གིན་ཨ་ཁ་གོ་ར་དཔེ་དེ་ལ་ཆུ་ཨ་ཡོ་ཇོ་ཇོ། ཨོ་ཏྲེ་ཡིན་གེ་ཀ་སི་ཊ་མར་འདི་འདི་འགྲོ་རྔན་པ་འགྲོ་སྤྲིན་ར་ཡ། ཨུ་བར་ཌྲའི་ཝར་ལ་ར་ཡག་པོ་ར་བསམ་གནང་ན་ད། དང་པོ་ད་ཞེས་ཟེར་གི་ནང་ལ་ཁ་ཅིག་ཁྱི་ལེ་ཡིན་ལ་ཡིན་པ། དང་པོ་ཡ་དོགས་པ་སོ་གི་ཡ། མི་སི་ཊྲེན་ཇར་འདི་འགྲམ་འདྲ་དེ་ནང་ལ་ཁྱི་ལེ་ཡོད་མ་ད་འགྲོ་ལ་ཡིན་པ། ག་རེ་ཡིན་ན་ལས་ནང་ལོགས་བོམ་འགྲོ་ཡོད་མ་བོམ་འགྲོ་ཡོད་མ་ར་ལ་ཡིན་པ། ག་རེ་བོམ་ལས་ཁོ་རང་ནང་ནས་ཁོ་རང་ཀྱང་ཁྱི་ལེ་དེ་རང་དེ་ཡ་ལ་འདུག་ལ་སི་ཡ། རྔན་པ་ཏིས་ལས། དེ་ཨོ་ལིབ་རེད་ཤག་ཨོ་ལིབ་པི་ཀལ་རེད་ཤག་ལྷག་མེད་འདི་ག་འདྲ་ཡོད་མེད་ཡ། ཡོད་ཡོད་འདི་འདུག་འདུག་གི་ཡང་། ལི་ཊར། ལི་ཊར་ག་ཚོད་འདུག་ལི་ཊར་ཕྱེད་ཀ་ཙམ་ཡོད་ས་དེ་ལྗིད་པོ་ཡོད་འདུག 100་gram། འདི་མ་ཤ། Net weight ག་འདུག་ད། 600་gram ངེ་ལ་ས། 600་gram། ཀི་ལོ་ཕྱེད་ཀ་ཙམ་འདུག་ཤི་ན་ལ། ལྗིད་ཁོག་འདྲ་ཞིག་འདུག་ཡོད་འདུག་མེད། ད་ཕའི་ནལ་པྲོ་ཌག་འདི་རེད་ཤག་ལེ། ད་རིང་བརྙན་ཐུང་ད་རང་མཚམས་བཞག་ཡིན་ལེ། ད་རང་ཅག་ཡ་back to sleep། རང་ཅག་ཉལ་ག་བྲོས། རྗེས་མ་བརྙན་ཐུང་མཇལ་ཡོང་། ཁོ་ལ་ཀ་སི་ཊ་མར་སིང་ཚའོ་ཚའོ་དེ་ཐུག་ཡོད་ད་ཡིན། ཉི་མ་གཅིག་ངས་ཁོ་ཀ་སི་ཊ་མར་འདི་སྒྲུང་ཞིག་ར་འདི་ག་ཅིག་བརྙན་ཐུང་བཟོ་ལོ་སྙན་པོ་ཡོད། ཀ་སི་ཊ་མར་ཅོག་ཙོག་རེད། ཁོ་ཡི་འགྲམ་འདྲ་ལ་གྱོ་འདི་འདི་འདི་འོ་འདི་འདྲའི་སྒྲུང་འདུག་ཤོག་གི་ཁྱེད་ཚོ་ལ། ཡ་ཡ་བའི། རྗེས་བརྙན་ཐུང་མཇལ་ཡོང་།